ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་ཝེབ་ཀྱིས་ཉེ་ཆར་འབར་མ་ཡུལ་གྱི་དྲག་པོའི་འགོ་ཁྲིད་མི་སྣ་ཚོ་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་བའི་རྗེས་སུ། འབར་མའི་དོ་དམ་བཙོན་འཇུག་འོག་ཡོད་པའི་ཨ་མི་རི་ཀའི་མི་སེར་ཞིག་གློད་གྲོལ་ཐོབ་པ་མ་ཟད། དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་དང་མཇལ་འཕྲད་གནང་བ་དེ་ནི་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་གིས་འབར་མའི་དྲག་པོའི་འགོ་ཁྲིད་ཚོ་དང་མཉམ་དུ་བཀའ་མོལ་གནང་བའི་གནས་ཚུལ་ཐོག་མ་དེ་ཡང་ཆགས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་ཝེབ་ཀྱིས། ད་རེས་འབར་མའི་དྲག་པོའི་འགོ་ཁྲིད་ཚོས་ཨ་མི་རི་ཀའི་མི་སེར་ཇོན་ཡེ་ཏྲ་གློད་གྲོལ་བཏང་སྟེ་རྣམ་འགྱུར་བཟང་པོ་ཞིག་སྟོན་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་མི་སེར་ཇོན་ཡེ་ཏྲ་ཡིས་འབར་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་གི་གཟིམ་ཁང་གི་ནང་ལ་གསང་སྟབས་ཀྱིས་འཛུལ་སྡོད་བྱས་པའི་ནག་ཉེས་ཀྱི་འོག་ལ་ལོ་7་གྱི་བཙོན་འཇུག་གི་ཉེས་ཆད་ཕོག་པའི་གཟའ་འཁོར་གཅིག་གི་རྗེས་སུ་ད་རེས་གློད་གྲོལ་ཐོབ་སྟེ། སྐུ་ཞབས་ཇིམ་ཝེབ་དང་ལྷན་དུ་ཐའི་ལེན་གྱི་རྒྱལ་ས་བེང་ཀོག་གི་ནང་ལ་བདེ་འབྱོར་བྱུང་ཡོད་པ་རེད། I think it was a good gesture. གཙོ་ཆེ་ཤོས་དེར་འདི་ནི་འབར་མའི་གཞུང་ཕྱོགས་ནས་རྣམ་འགྱུར་ཞིག་ཡིན་པ་སོང་ཙང་ང་ཚོས་དགའ་ཚོར་བྱེད་དགོས་པ་དང་། འདིའི་ཐོག་ནས་མཐུན་ལམ་རྒྱུན་འཁྱོངས་ཡོང་ཐབས་བྱེད་དགོས་ཀྱི་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་ཝེབ་ད་རེས་འབར་མའི་ནང་ལ་ཕེབས་པའི་དུས་རིང་། འབར་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་དང་མཇལ་འཕྲད་གནང་རྒྱུར་ཡང་བཀའ་འཁྲོལ་ཐོབ་ཡོད་པ་རེད། ལྕམ་ཨོང་སན་སུའུ་ཅི་ཡིས་འདས་པའི་ལོ་མང་དུས་རིང་ལ་མང་གཙོའི་རང་དབང་གི་དོན་དུ་བློས་བཏང་ཆེན་པོ་གནང་བར། ངས་གུས་འདུད་ཞུ་རྒྱུའི་དོན་དུ་ད་རེས་ཁོང་མཇལ་འཕྲད་ཞུ་འདོད་བྱུང་། ད་ཆ་དགུང་གྲངས་64་སོན་པ་འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཁོང་རང་གི་གཟིམ་ཁང་ནས་གཞུང་གི་མགྲོན་ཁང་ཞིག་ཏུ་ཁྲིད་དེ། སྐུ་ཞབས་ཇིམ་ཝེབ་དང་སྐར་མ་40་ཙམ་གྱི་རིང་ལ་མཇལ་འཕྲད་གནང་བའི་རྗེས་སུ། བསྐྱར་དུ་ཁོང་རང་བཟང་བཙོན་འོག་དོ་དམ་བྱ་ཡུལ་གྱི་གཟིམ་ཁང་དེར་ཕྱིར་ལོག་ཁྲིད་ཡོད་པ་རེད། ཨ་རི་བ་ཇོན་ཡེ་ཏྲ་ཡིས་ལྕམ་ཨང་སན་སུའུ་ཅི་གི་གཟིམ་ཁང་གི་ནང་ལ་གསང་སྟབས་ཀྱིས་འཛུལ་སྡོད་ཀྱི་བྱས་ཉེས་འདི་ལ་བརྟེན་ནས། འབར་མའི་དྲག་པོ་གཞུང་གིས་ལྕམ་ཨང་སན་སུའུ་ཅི་གི་བཟང་བཙོན་གྱི་ཆ་རྐྱེན་དེ་དག་ལ་ཕྱོགས་འགལ་བྱས་པའི་ཉེས་འཛུགས་འོག་ཉེ་ཆར་ཁོང་གི་ཐོག་ལ་ལོ་1་དང་ཕྱེད་ཀའི་བཟང་བཙོན་གྱི་དུས་ཡུན་འཕར་མ་ཞིག་གི་ཉེས་ཆད་བཀོད་འདོམས་བྱས་ཡོད་པ་རེད། ད་རེས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་ཝེབ་ཀྱིས་འབར་མའི་དྲག་པོའི་འགོ་ཁྲིད་ཚོར་ལྕམ་ཨང་སན་སུའུ་ཅི་གློད་གྲོལ་བཏང་སྟེ། ལོ་རྗེས་མ་རྒྱལ་ཡོངས་འོས་འདེམས་ཀྱི་ནང་ལ་ཁོང་མཉམ་ཞུགས་གནང་བཅུག་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། དེ་བཞིན་ཁོང་གིས་རྒྱ་ནག་གཙོས་པའི་ཡུལ་དེའི་ཚོང་འབྲེལ་གྱི་མཐུན་གྲོགས་ཚོས་འབར་མའི་ནང་ལ་དམངས་གཙོའི་བསྒྱུར་བཅོས་ཡོང་ཐབས་སུ་བརྒྱུད་སྐུལ་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་གནང་ཡོད་པ་རེད། China, as everyone in this region knows, མངའ་ཁུལ་འདིའི་ནང་ལ་ཚང་མས་ཤེས་གསལ་ལྟར། འབར་མའི་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཡོད་རེད། ལྕམ་ཨོང་སན་སུའུ་ཅི་ཡིས་མ་འོངས་པའི་འོས་འདེམས་ཀྱི་ནང་ལ་མཉམ་ཞུགས་བྱེད་རྒྱུ་གལ་ཆེན་པོ་རེད། དེར་བརྟེན་འཛམ་གླིང་གི་གུས་བརྩི་ཐོབ་ཐབས་སུ་རྒྱ་ནག་གིས་གནད་དོན་འདིའི་ཐོག་ལ་རང་གི་ཤུགས་རྐྱེན་བེད་སྤྱོད་བཏང་ནས་དཀའ་རྙོག་ཐག་གཅོད་ཡོང་ཐབས་སུ་རོགས་རམ་བྱེད་རྒྱུའི་འགན་བབ་ཡོད་རེད། སྐུ་ཞབས་ཇིམ་ཝེབ་ཀྱིས་རྒྱལ་སྤྱིའི་སྡེ་ཚོགས་ཀྱིས་འབར་མའི་ཐོག་ལ་སྲིད་དོན་དང་དཔལ་འབྱོར་གྱི་དམ་དྲག་བཀོད་འདོམས་བྱས་ཏེ། འབར་མའི་ནང་ལ་དམངས་གཙོའི་བསྒྱུར་བཅོས་ཡོང་བའི་ཐབས་ཇུས་དེར་བསྐྱར་ཞིབ་བྱེད་པའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། The notion of sanctions in ཡུལ་འདིའི་ཐོག་ལ་དཔལ་འབྱོར་གྱི་དམ་དྲག་དེ་དག་གིས་ཤུགས་རྐྱེན་ངན་པ་བྱུང་ཡོད་རེད། དོན་ཕན་གྲུབ་འབྲས་བྱུང་ཡོད་མ་རེད། ང་ཚོས་འགན་ལེན་གཞན་གྱི་ཐོག་ནས་འབྲེལ་ལམ་རྒྱུན་མཐུད་ཡོང་ཐབས་བྱེད་དགོས་ཀྱི་རེད། able to move forward with other guarantees. སྐུ་ཞབས་ཇིམ་ཝེབ་ཀྱིས་ཁོང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གི་སྲིད་གཞུང་གི་མགྲིན་ཚབ་པ་ཞིག་གནང་གི་མེད་ཅེས་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཨེ་ཤི་ཡའི་ལས་དོན་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཇིམ་ཝེབ་ཀྱིས། ཁོང་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་དང་ལྷན་དུ་འབར་མའི་གནད་དོན་གྱི་ཐོག་ལ་བཀའ་གྲོས་ལྷུག་པོ་ཞིག་གནང་འཆར་ཡོད་ཅེས་གསུངས་ཡོད་པ་རེད།